སྲིད་སྐྱོང་དུ་བདམས་ཐོན་བྱུང་ངེས་པ་སྤེན་པ་ཚེ་རིང་ལགས་ཀྱིས་མང་ཚོགས་ཀྱི་རེ་བ་ཆུད་ཟོས་སུ་མི་གཏོང་ཞེས་གསུངས་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པས་བོད་ཀྱི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་ལགས་ཀྱི་གནས་སྟངས་ཐད་བློ་འཚབ་གསལ་འདོན་གནང་བ། བསྟན་འཛིན་སྒྲོལ་མ་ལགས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ལ་བདམས་ཐོན་བྱུང་བ། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2648། རབ་གནས་ལྕགས་གླང་ལོའི་བོད་ཟླ་3པའི་ཚེས་8དང་ཕྱི་ལོ་2021ལོའི་ཕྱི་ཟླ་4པའི་ཚེས་20ཐམ་པ་རེས་གཟའ་མིག་དམར་རེད། ཕྱི་ལོ་2021ལོའི་སྲིད་སྐྱོང་འོས་བསྡུའི་ཁྲོད། མང་མོས་འོས་བསྡུའི་ལམ་ནས་ཐེངས་རྗེས་མའི་སྲིད་སྐྱོང་དུ་བདམས་ཐོན་བྱུང་ངེས་པ། 2021གི་སྲིད་སྐྱོང་འོས་མི་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས་མང་ཚོགས་ནས་ཁོང་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཏེ། ཁོང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་བོད་ཕྱི་ནང་གཉིས་ཀྱི་བོད་མིའི་བདེ་དོན་ཐད་ཞབས་ཕྱི་ཧུར་ཐག་བཅག་རྒྱུ་ཡིན་པ་ཁས་ལེན་གནང་འདུག། འདི་ནི་ཕྱི་ལོ་2021གི་སྲིད་སྤྱིའི་འོས་བསྡུ་ཆེན་མོའི་རྗེས་སུ་མི་མང་ལ་ཡོངས་ཁྱབ་ཀྱིས་འཚམས་འདྲི་གནང་བ་ཐོག་མ་དེ་ཆགས་ཡོད་པ་རེད། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་སུ་འོས་གྲངས་130,428དང་། སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སུ་འོས་གྲངས་208,661ཐོབ་སྟེ། ད་བར་སྤེན་པ་ཚེ་རིང་ལགས་སུ་འོས་གྲངས་5,467གིས་མང་བ་ཐོབ་ནས་བདམས་ཐོན་སྲིད་སྐྱོང་དུ་ངེས་ཡོད་པ་རེད། ལྷག་པར་དུ་བདམས་ཐོན་སྲིད་སྐྱོང་དུ་ངེས་པ་སྤེན་པ་ཚེ་རིང་ལགས་ཀྱིས་ཁོང་གིས་བོད་མི་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་དོན་སྒྲུབ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། གཞུག་ནས་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་ཀྱིས་མང་ཚོགས་ཀྱི་རེ་བ་ཆུད་ཟོས་སུ་གཏོང་རྒྱུ་མིན་པ་གསུངས་པ་དང་། མང་ཚོགས་ནས་ཀྱང་མང་མོས་བདམས་ཐོན་བྱུང་བ་ཁོང་ལ་རྒྱབ་སྐྱོར་བྱེད་དགོས་པ་རེད་ཅེས་བོད་མི་ཁག་ཅིག་གིས་དགོངས་ཚུལ་གསུངས་པའི་ཐད། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་དེ་མང་མོས་འོས་བསྡུའི་ལམ་ནས་འདེམས་ཐོན་བྱུང་བ་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་ཀྱིས་མང་ཚོགས་ནས་ཁོང་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་གསུངས་གནང་ཞིང་། མང་ཚོགས་ནས་ཁོང་ལ་སྙིང་ཉེ་བོའི་རེ་བ་དང་ཡིད་ཆེས་གནང་བ་དེ་ནམ་ཡང་ཆུད་ཟོས་སུ་གཏང་རྒྱུ་མིན་པ་སོགས་ཀྱི་ཁས་ལེན་དམ་བཅའ་བཞག་གནང་ཡོད་པ་རེད། དེ་ཡིན་དུས་ད་མང་ཚོགས་ཀྱིས་ང་ལ་ཡ་ཅིག་སྙིང་ཉེ་བོའི་ཐོག་ནས་ནི་རེ་བ་ཅིག་བཅོལ་བ་རེད། ཡིད་ཆེས་ཤིག་གནང་བ་རེད། འདི་ད་དུས་ནམ་ཡང་ཆུད་ཟོས་སུ་གཏང་གི་མེད་ཟེར་བྱས་འདི་དམ་བཅའ་བརྟན་པོ་བྱས་ནས་ཞུ་ཡ་ཅིག་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ད་གཙོ་བོ་གཞི་བཞག་པའི་ཐོག་ནས། ཨ་ནི་ལས་དོན་ག་རེ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་གཞི་བཞག་པའི་ཐོག་ནས་ལས་དོན་སྒྲུབ་ཡ་ཡིན་པ་འདི་ད་ངས་སྔོན་མ་ནས་བརྗོད་ཟིན་པ་རེད། དེ་ཡིན་པའི་སོང་ཙང་ཨ་ནི་རྣམ་པ་ཚོ་ཐུགས་གཡེང་རྩ་བ་ཉིད་ནས་གནང་མ་དགོས་བྱས་ནས་འདི་ཅིག་ཞུ་ཡ་ཡིན། ད་ལས་འགན་གྱི་ནང་ནས་གཙོ་བོ་འདི་གང་ལྟར་བོད་རྒྱའི་དཀའ་རྙོག་སེལ་ཡ་དེ་གཅིག་དང་། ཨ་ནི་བཙན་བྱོལ་ནང་ལོགས་ལ་ཡ་བོད་མིའི་གི་བདེ་དོན་ལྟ་ཡ་དེ་རེད། དེ་གའི་ཚང་མ་ད་བསམ་བློའི་ནང་ལ་ཡ་ཆ་ཚང་ཅིག་བང་བསྒྲིགས་བྱས་བཞག་བཞག་ཡོད། དམ་བཅའ་ཕུལ་བའི་ཉིན་མོ་ནས་བྱས་བྱས་ལག་ལེན་བསྟར་དགོས་ཡ་གི་གནས་སྟངས་འདུག་བཞིན་ཆགས་ཀྱི་རེད། མ་འོངས་པར་ཁོང་གིས་ཕྱག་ལས་གནང་སྐབས་གཞི་རྩའི་ལྟ་གྲུབ་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས། གོམ་པ་མདུན་སྤོས་བཅས་ལྟ་གྲུབ་ཁག་གཞི་བཞག་གིས་ལས་དོན་གཉེར་རྒྱུ་ཡིན་པ་གསུངས་པ་དང་སྦྲགས། ད་ཆ་འོས་བསྡུའི་ལས་རིམ་ཚར་བ་སོང་ཙང་དེ་སྔོན་ཁོང་གིས་མང་ཚོགས་ནང་ཕན་ཚུན་གཞི་མེད་སྐྱོན་བརྗོད་ཀྱིས་སྤྱི་ཚོགས་དུམ་བུར་འགྲོ་གཞིའི་ལས་དོན་མི་བརྩམ་པའི་རེ་སྐུལ་ཞུས་པ་དང་། ད་ལན་བསྐྱར་དུ་དེ་ལྟར་རེ་སྐུལ་གནང་ཡོད་པ་རེད། ད་ཚང་མ་ལོག་འོས་བསྡུའི་ལས་རིམ་ཚར་བའི་སོང་ཙང་། ཨ་ནི་འོས་བསྡུ་དང་འབྲེལ་བའི་གི་ད་རྙོག་དྲ་ཟེར་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཡང་གླེང་སློང་དང་སྤྱི་ཚོགས་དུམ་བུར་འགྲོ་གཞི་དང་མིའི་ནང་ལ་བསམ་ཚུལ་ཆགས་གཞི་དང་དེ་ཚོའི་རིགས་དེ་མ་གནང་རོགས་བྱེད་ཟེར་བཞིན་ཡང་བསྐྱར་འབོད་སྐུལ་ནན་པོ་བྱས་ནས་ཞུ་གི་ཡོད། བོད་ནང་ལོགས་ལ་ཡང་ཛ་དྲག་གི་གནས་སྟངས་རེད། ད་བཙན་བྱོལ་ནང་ལོགས་ལ་ཡང་ང་རང་ཚོའི་དེ་སྒྲིག་འཛུགས་འགྲོ་སྟངས་དང་དེ་འདྲའི་ཐོག་ནས་ད་ལྟ་དཀའ་ངལ་ཕྲན་བུ་ཅིག་འཕྲད་དང་འཕྲད་བཞིན་པའི་གི་གནས་སྟངས་ཅིག་གི་འོག་ལ་ཡང་འདུག་བྱས་ནས་ཡོད་རེད། དེ་འདྲའི་གི་ཛ་དྲག་གནས་སྟངས་མང་པོ་ཅིག་བལྟས་ཡོང་དུས། ད་ང་རང་ཚོ་བོད་པ་དེ་གའི་ཚང་མ་ལོག་ཅིག་ཚུར་རུག་རུག་བྱས་བྱས། ཨ་ནི་མཉམ་རུབ་ཀྱི་ནུས་པ་སྤུངས་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ། ད་འདི་བསམ་བློའི་འགྱུར་བ་འདི་དང་པོ་སེམས་ནང་ལོགས་ནས་ཡོང་དགོས་རེད་པ། ཡང་རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་གཞིས་ཁོངས་ཀྱི་བོད་མི་ཕུར་བུ་རྡོ་རྗེ་ལགས་ཀྱིས་གསུང་ཡ་ལ། ཁོང་ནས་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སུ་འོས་འཕེན་རྒྱབ་སྐྱོར་ཞུས་པ་ཡིན་ནའི། ད་ཆ་ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་མང་མོས་ཐོབ་ཡོད་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བའི་དམངས་གཙོ་དེ་ཡང་དག་པར་ལག་བསྟར་བྱེད་དགོས་པ་སོགས་ཀྱི་དགོངས་ཚུལ་གསུངས་གནང་བྱུང་། ད་ང་ཨ་ནི་གཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་རྒྱབ་སྐྱོར་ཡིན། ད་སྐུ་ངོ་སྤེན་པ་ཚེ་རིང་སླེབས་སོང་། ཨ་ནི་ད་དེ་རྦད་དེ་མ་འོས་པ་རེད་ཟེར་ནས། ཨ་ནི་རྦད་ཁོ་རང་འདྲ་མ་འདྲ་18་བྱས་བྱས་ཁོང་ལ་ཡ་ཕྱག་ལས་གནང་མ་བཅུག། ད་ག་ནང་བཞིན་བོད་ནང་ལ་ཡོད་ཀྱི་བོད་མི་ཚོ་ལ་ཡིན་ནའི་གི་བློ་འཚབ་ཡོང་ཡས། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡོང་ཡས། བོད་མིའི་གཅིག་སྒྲིལ་ལ་ཡ་དོ་ཕོག་ཡོང་ཡས། དེ་འདྲའི་གནང་བ་ཡིན་ན་རྩ་བ་ཉིད་ནས་ཨ་ནི་ཡོང་ཐབས་འགྲིག་ཐབས་ཡོད་མ་རེད། འདི་ངས་ཨ་ནི་བོད་མི་ཙམ་ཚོད་ཚང་མ་ལ་ཡ་ལག་གཉིས་ཐལ་མོ་སྦྱར་བྱས་སྙིང་ཐག་པ་ནས་དེ་འབོད་སྐུལ་ཞུ་ཡས་ཡིན་རེད་བ། དེ་བཞིན་ཡང་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཁོངས་ཀྱི་བོད་མི་པ་སངས་ཚེ་རིང་ལགས་ཀྱིས་གསུང་ཡས་ལ། སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་འོས་བསྡུའི་བསྒྲགས་གཏམ་ཁག་ལ་མང་ཚོགས་ནས་ཡིད་སྨོན་རྒྱབ་སྐྱོར་ཞུས་པ་ལྟར། ངོས་ནས་ཀྱང་དེ་ལྟར་ཞུས་པ་ཡིན་ལ། མ་འོངས་པར་ཁོང་ནས་བོད་མིའི་འདོད་དོན་བསྒྲུབ་རྒྱུར་རེ་འདུན་ཞུ་གི་ཡོད་པ་སོགས་ཀྱི་དགོངས་ཚུལ་གསུངས་གནང་བྱུང་། ང་ལྟ་བུ་ཡིན་ན་ང་པ་སངས་ཚེ་རིང་མི་མང་དཀྱུས་མ་གཅིག་གི་ཐོག་ནས་ཡིན་ན་ཡང་ཁོ་རང་གི་དགོངས་ཚུལ་གསུང་བ་དེ་ཚོ་ལ་ཡང་ཞེ་དྲག་ཡིད་སྨོན་ཆེན་པོ་བྱུང་། དེ་ཡིན་དུས་རྒྱབ་སྐྱོར་ཞུས་པ་ཡིན། འདི་ཡིན་དུས་ག་ནི་ད་ད་ལན་ཁོང་རང་བོད་སྲིད་སྐྱོང་ཆགས་ཡག་གི་ཐོག་ལ་ད་མཚན་ལྡན་ཅིག་ཆགས་བསྡད་ཤག་དེ་ཡིན་དུས་ག་ནི་ཕྱག་ལས་གནང་ཕྱོགས་ཐོག་ལ་ཡང་ལོ་ལྔའི་རིང་ག་དེ་ལ་ཡང་སྔོན་གྱི་བཀའ་བློན་ཁྲི་པ་དང་སྲིད་སྐྱོང་གི་ཕྱག་ལས་གནང་བ་དེའི་ཐོག་ལ་ཡང་ཚད་མཐོ་པོའི་གི་ཡང་བསྐྱར་ཡར་རྒྱས་བཏང་ཡག་ཐོག་ལ་རེ་སྐུལ་ཞུ་བསྡད་ཡིན། གཞན་ཡང་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སུ་རྒྱབ་སྐྱོར་གནང་མཁན་སྦེལ་ཀོབ་ལུགས་བསམ་གཞིས་ཁོངས་ཀྱི་བསོད་ནམས་རྒྱ་མཚོ་ལགས་ཀྱིས་གསུངས་དོན་ལ། གཙོ་ཆེ་ཤོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་མ་འགྲུབ་པ་བྱ་རྒྱུ་དང་། བོད་མི་ནང་ཁུལ་ཕྱོགས་ཞེན་འཐེན་འཁྱེར་མི་ཡོང་ཆེད་ཚང་མས་འབད་བརྩོན་དགོས་པའི་རེ་སྐུལ་གནང་གི་འདུག། རྣམ་པ་ཚོ་སུ་ལ་སླེབས་པ་ཡིན་ན་ང་ཚོ་དེ་ལ་ཁྱད་པར་རྩ་བ་ཉིད་ནས་མེད། དེ་ཡིན་དུས་ཀྱི་ང་ཚོ་བར་དུ་གི་དེ་བའི་འཐེན་འཁྱེར་དང་ཕྱོགས་ཞེན་དེ་རྩ་བ་ཉིད་ནས་མེད་པ་བྱས་དགོངས་པ་མ་ཚོམ་ཐུགས་རྗེ་ཆེ་ཞུ་ཡིན། དེ་བྱས་པ་འདྲ་ཡིན་ན་ད་ང་ཚོ་བོད་ལ་སླེབས་ཐེ་ཝན་གྱི་སྤུན་ཀྱག་དེ་བོད་མི་དེ་ཚོ་དེ་ཁོང་ཚོ་དངོས་གནས་རྒྱ་མིའི་འོག་གི་སེམས་འགུལ་གཅིག་ང་ཚོ་དེའི་ནང་གི་དེ་ཡག་གི་དེ་ཚོ་གི་ཕྱོགས་ཞེན་འཐེན་འཁྱེར་བྱེད་འོས་གཅིག་ཁོང་ཚོ་ལ་སེམས་འཚབ་ག་འདྲ་ཡོང་གི་རེད། ང་ཚོ་དེའི་ནང་གི་ལས་ཀ་བྱེད་མཁན་དེ་ཀྱང་དངོས་གནས་དྲང་གནས་འཆམ་མཐུན་མེད་པ་འདྲ་ཅིག་ཡིན་ན་དེ་རྩ་བ་ཉིད་ནས་ཡོང་ས་མེད། དེ་ལ་ཐུགས་རྗེ་གཟིགས། ངས་སྙིང་ནས་འབོད་སྐུལ་ཞུ་གི་ཡོད། དེ་མིན་ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་འོས་འཕེན་རྒྱབ་སྐྱོར་ཞུ་མཁན་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་ན་གཞོན་བསྟན་འཛིན་ཚེ་དཔལ་ལགས་ཀྱིས་བརྗོད་དོན་བྱས་ན། སྤེན་པ་ཚེ་རིང་ལགས་ཀྱི་དགོངས་པ་ཡོད་པ་གཞིར་བཟུང་གིས་བོད་སྤྱི་པའི་རྩ་དོན་དང་བོད་མིའི་གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་བྱ་རྒྱུ་གལ་ཆེན་པོ་ཡིན་པའི་འགྲེལ་བརྗོད་གནང་བྱུང་། ད་འོས་བསྡུའི་ལས་རིམ་འདི་ཕར་ཟིན་པ་རེད། འདི་དུས་ད་ང་ཚོ་ཕར་ཚུར་ཕན་ཚུན་ཆ་ཚང་ལོ་ད་ཆོལ་ཁ་གསུམ་བོད་མི་གཅིག་སྒྲིལ་བྱེད་ཆེད་ཨ་ནི་སྐུ་ངོ་གསུངས་པ་ནང་བཞིན་མ་འོངས་པ་གི་ད་རེ་བ་འདི་ད་ལོ་ལྔ་འབྱུང་འགྱུར་ལོ་ལྔ་ནང་ལོགས་ལ་ད་ང་ཚོ་སྤྱི་ཚོགས་འདི་ཅིག་ཟང་ཟིང་རྙོག་དྲ་མེད་པ་ཞིག་དང་ཨ་ནི་ཅིག་བོད་ནང་ལ་བཞུགས་མཁན་རྒྱ་ཆེའི་མི་མང་དེ་དག་ལ་བསམ་བློ་བཏང་བྱས་ཨ་ནི་ལས་ཀ་མཉམ་སྤུངས་ཤིག་ལས་ཀ་ཞིག་བྱེད་དགོས་རེད་བསམ་དྲན་གྱི། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་གྲུབ་འབྲས་དེ་ཟླ་བ་རྗེས་མའི་ཕྱི་ཚེས་14་ཉིན་མོ་དབུས་འོས་བསྡུ་ལྷན་ཁང་ནས་གཞུང་འབྲེལ་ཐོག་ནས་གསལ་བསྒྲགས་གནང་རྒྱུ་ཡིན་ཀྱང་། འདི་ག་རླུང་འཕྲིན་ཁང་ལ་ད་བར་ས་གནས་ཁག་གི་འོས་བསྡུའི་གྲུབ་འབྲས་ལག་སོན་བྱུང་བ་ལྟར་ན། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་སུ་འོས་གྲངས་34128་དང་། སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སུ་འོས་གྲངས་28661་ཐོབ་ཡོད་པ་ལས། སྤེན་པ་ཚེ་རིང་ལགས་སུ་འོས་གྲངས་5467་མང་བ་ཐོབ་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་ཁོང་གི་སྤྱི་ཚོགས་དྲ་ལམ་ངོ་དེབ་བརྒྱུད་ནས་གསུངས་པར། ཁོང་གིས་མང་ཚོགས་ལ་གཏམ་བཤད་གནང་རྒྱུའི་དུས་ཚོད་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལས་ཁུངས་ནས་གཞུང་འབྲེལ་གྱི་ཐོག་ནས་ཕྱི་ཟླ་5་པའི་ཚེས་14་ཉིན་དངོས་སུ་གྲུབ་འབྲས་གསལ་བསྒྲགས་གནང་བའི་རྗེས་སུ་མཇུག་བསྡོམས་ཀྱི་གསལ་བསྒྲགས་གནང་ངེས་ཡིན་པ་བཀོད་འདུག། ཡང་འདི་ག་རླུང་འཕྲིན་ཁང་ནས་ས་གནས་སོ་སོའི་འོས་བསྡུ་ལས་ཁུངས་ལ་བཅར་འདྲི་ཞུ་བའི་གྲངས་འབོར་རྣམས་ཉིན་རེ་བཞིན་གསལ་ཁ་ཐོན་པའི་རྗེས་སུ་རྒྱང་སྲིང་བྱས་ཡོད་པ་ལྟར། བྱང་ཨ་མི་རི་ཀའི་ནང་སྤྱི་འཐུས་འོས་བསྡུའི་གྲུབ་འབྲས་ཤེས་རྟོགས་བྱུང་བའི་ནང་། ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་བཅའ་བཞུགས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཟུར་བསྟན་འཛིན་འཇིགས་མེད་ལགས་དང་མེ་སི་ཆུ་སེ་ཚི་མངའ་སྡེའི་གྲོང་ཁྱེར་ཨེ་ཧམ་སི་ནང་བཞུགས་པའི་ས་གནས་བོད་རིགས་ཚོགས་པའི་ཚོགས་ཟུར་དོན་གྲུབ་ཚེ་རིང་ལགས་གཉིས་ལ་རྒྱལ་ཁ་ཐོབ་ཡོད་པ་རེད། དེ་མིན་ཡང་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲི་ལི་ཡའི་ཁོངས་ཀྱི་སྤྱི་འཐུས་རྡོ་རིང་བསྟན་འཛིན་ལགས་དང་། ཡོ་རོབ་དང་ཨ་ཧྥེ་རི་ཀའི་ཁོངས་ཀྱི་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་དང་ཐུབ་བསྟན་རྒྱ་མཚོ་ལགས་གཉིས་སུ་འོས་ཤོག་གྲངས་བཤེར་ཚང་ནས་གཏན་འཁེལ་བྱུང་ཡོད་པ་རེད། གཞན་ཡང་ཆོལ་ཁ་གསུམ་དང་ཆོས་བརྒྱུད་ཁག་གི་འོས་ཤོག་གྲངས་བཤེར་ཚར་མེད་པ་དང་། སྲིད་སྤྱི་གཉིས་ཀྱི་དངོས་གཞིའི་མཐའ་འབྲས་དབུས་འོས་བསྡུ་ཁང་ནས་ཕྱི་ཟླ་5་པའི་ཚེས་14་ཉིན་གསལ་བསྒྲགས་གནང་གི་ཡོད་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ནས་དབུས་རྒྱུན་ལས་སྐབས་14་པ་གསར་འདེམས་དང་འབྲེལ་བསྟན་འཛིན་སྒྲོལ་མ་ལགས་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ལ་བདམས་ཐོན་བྱུང་ཡོད་པ་རེད། གཞུག་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཉེ་ལམ་ནས་བཞུགས་སྒར་བོད་ཀྱི་ཟློས་གར་ཚོགས་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་མ་13་པ་ཉིན་གྲངས་གསུམ་གྱི་རིང་བསྐྱངས་ཏེ་གྲོས་ཆོད་དོན་ཚན་དགུ་ཅན་ཟིག་བཞག་ཡོད་པ་མ་ཟད། སྤྱི་ཟླ་4་པ་གི་ཚེས་པ་16་ཚོགས་ཆེན་ཉིན་མཐའ་མ་གི་དགོང་དྲོར། བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་བཞི་གི་ཚོགས་གཙོ་རྣམ་པ་སོགས་ཆེད་དུ་གདན་ཞུའི་སྐུ་ཚབ་རྣམ་པ་ཟུར་དཔང་དུ་བཞག་ནས། བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཆེ་ཤོས་གཉིས་པ་བོད་ཀྱི་བུད་མེད་ལྷན་ཚོགས་སྐབས་14་པ་གི་དབུས་རྒྱུན་མི་གྲངས་བདུན་གསར་འདེམས་གནང་བ་གི་ནང་། བསྟན་འཛིན་སྒྲོལ་མ་ལགས་ཚོགས་གཙོ་དང་ཚེ་རིང་སྒྲོལ་མ་ལགས་ཚོགས་གཞོན། སྐལ་བཟང་སྒྲོལ་མ་ལགས་དྲུང་ཆེར་བདམས་ཡོད་པ་མ་ཟད། རྒྱུན་ལས་གསར་པ་རྣམས་ནས་ལས་ཁུར་དམ་འབུལ་ཀྱང་ཞུས་ཡོད་ཅིང་། སྐབས་དེར་ཚོགས་གཙོ་གསར་བསྐོས་བསྟན་འཛིན་སྒྲོལ་མ་ལགས་ནས་ལས་དོན་སྒྲུབ་པར་མང་ཚོགས་ཀྱི་རྒྱབ་སྐྱོར་རག་རྒྱུ་ཧ་ཅང་གལ་ཆེན་ཡིན་པ་དང་། མང་ཚོགས་ཀྱི་རྒྱབ་སྐྱོར་ཐོབ་པ་ཡིན་ན་ལས་དོན་གང་ཅི་སྒྲུབ་ཐུབ་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། རང་བསྡད་པའི་འདུག་ས་ལྟ་དུས་ཞེ་པོ་ཕྱི་ཚུལ་ཞིག་རེད་བ། དེ་ལས་ལྷག་སོ་སོའི་བསམ་བློ་བསམ་སྦྱོར་ལས་ལྷག་ཕྱི་ཚུལ། དེ་ནང་བཞིན་མང་ཚོགས་ཀྱི་རྒྱབ་སྐྱོར་གནང་བ་རེད་ཤིན་ན། ཆ་ཤས་ཧ་ལས་པ་ཡོང་གི་རེད་བསམ་གི་འདུག་ར། ད་མང་ཚོགས་རྒྱབ་སྐྱོར་ང་ཚོགས་གཙོ་ཡིན་པའི་ཆ་ནས་ངའི་གི་བྱེད་འཇོན་ཡིན་འདི་རྩ་བ་ཉིད་ནས་མེད་རེད་བ། མང་ཚོགས་རྒྱབ་སྐྱོར་རག་ཡ་དེ་གལ་ཆེན་པོའི་ཐོག་ནས་འདིའི་ཐོག་ནས་མང་ཚོགས་རྒྱབ་སྐྱོར་རག་པ་ར་ཤིན་ན། གང་ཡིན་ནས་འགྲུབ་ཚུགས་རེད་བསམ་གི་འདུག་ཕ་གི་མ་ངས་གལ་ཆེ་ང་ནས་ཡིན་པ་དེ་ཚང་མ་ཕྱི་ཚུགས་ཡོད་ར། བོད་མི་རེ་རེ་གི་ངོས་ནས་སྤྱི་ཚོགས་ལ་འགན་བླངས་ཏེ་སོ་སོའི་ལས་འགན་གང་ཡིན་བསྒྲུབ་རྒྱུ་གལ་གནད་ཆེ་བ་དང་། གཙོ་བོ་ང་ཚོ་བཙན་བྱོལ་དུ་སླེབས་དོན་དང་བཙན་བྱོལ་བ་ཡིན་པ་གི་ཆ་ནས་འགན་ཟིག་ཡོད་པ་རེད། དེ་དང་པོར་བཞག་ནས་འགྲོ་རྒྱུ་ལས་ཚོགས་གཙོ་གི་མིང་ཡོད་མེད་ཀྱི་ཐོག་མོ་རང་ལ་ཁྱད་པར་མེད་པ་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ལ་འདེམས་ཐོན་བྱུང་བ་ཚེ་རིང་སྒྲོལ་མ་ལགས་ནས། བོད་ཀྱི་བུད་མེད་ལྷན་ཚོགས་ཚགས་ཚུད་དང་སྲ་བརྟན་ཡོང་མིན་ནི། ས་གནས་བུད་མེད་ལྷན་ཚོགས་ཁག་ལ་རག་ལས་བསྡད་པ་ཟིག་ཡིན་པས། ས་གནས་བུད་མེད་ཚོས་དབུ་རྒྱུན་ལ་ཕྱར་གྲུ་མཉམ་འདེགས་གནང་གལ་ཆེ་བ་འགྲེལ་བརྗོད་གནང་གི་འདུག། སྒྲིག་འཛུགས་སྲ་བརྟན་ཡོང་ཡ་དང་གཅིག་གི་ལས་ཀ་ཚགས་ཚུད་པོ་ཡོང་ཡ་འདི་གས་ཚང་མ་ཨ་ནི་ས་གནས་ཀྱི་བུད་མེད་ལ་ཨ་ནི་བུད་མེད་ལྷན་ཚོགས་ལ་རག་ལས་བསྡད་ཤག་རྣམ་པ་ཚོའི་ངོས་ནས་ཕྱར་གྲུ་མཉམ་འདེགས་གནང་ན་ང་ཚོའི་གི་ངོས་ནས་ལས་ཀ་འདི་ཚགས་ཚུད་པོ་གཅིག་དང་ཨ་ནི་གཅིག་ང་རང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་གཅིག་དང་མ་འོངས་པ་ཨ་ནི་གཅིག་གི་འཛམ་གླིང་གི་སྡིངས་ཆའི་སྒང་ལ་ཡ་བོད་ཀྱི་བུད་མེད་ལྷན་ཚོགས་འདི་གཟེངས་སུ་ཐོན་ཐུབ་པའི་གི་འདུག་ང་ཚོས་རེ་བ་ཞུ་གི་ཡོད། དེ་མིན་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྒྲོལ་མ་དབྱངས་ཅན་ལགས་ནས་ཁོང་ཚོའི་གྲོས་གཞི་གྲོས་ཆོད་ཁག་དེ་རིང་གཏན་འབེབས་བྱུང་ཡོད་ན་ཡང་། ད་ལྟ་དོན་མཇུག་ངོ་བོར་ལྷག་ཡོད་ཅིང་། གྲོས་ཆོད་དེ་ཚོ་གི་ནང་གལ་ཆེ་བ་ཟིག་ནི་གོང་ས་མཆོག་གི་སྐུ་ཚེ་ཞབས་པད་བརྟན་པའི་ཆེད། བུད་མེད་ལྷན་ཚོགས་ཀྱིས་ཞབས་རིམ་སྒྲུབ་རྒྱུ་གི་མཚོན་གྲ་སྒྲིག་བྱ་དགོས་པ་ཁག་དང་། གཙོ་བོ་གོང་ས་མཆོག་ཐུགས་སྤྲོ་བོ་གི་ཐོག་ནས་བཞུགས་ཐུབ་པར། བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་གནང་ཐབས་སོགས་འཁོད་ཡོད་པ་འགྲེལ་བརྗོད་གནང་གི་འདུག། གཙོ་བོ་གོང་ས་མཆོག་ཐུགས་ལྷོད་པོ་བྱས་ནས་བཞུགས་བྱས་ནས་ང་རང་ཚོའི་བོད་མི་ནང་ཁུལ་ཨ་ནི་བོད་དེ་གར་སོ་རེད། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་བྱུང་བ་ཡིན་ན་ཨ་ནི་རྗེས་མ་གོང་ས་སྐྱབས་མགོན་ཆེན་པོ་ག་དུས་ཡིན་ནའི་ཐུགས་སྤྲོ་པོའི་ཐོག་ནས་ཨ་ནི་སྐོར་ཚོས་བསྟན་པ་ཡོང་གི་རེད། བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་འདིར་དོན་ཚན་དགུ་ཡོད་པ་གི་གྲོས་ཆོད་ཟིག་བཞག་པ་དེར། རྒྱལ་སྤྱིའི་རྩེད་འགྲན་ཨོ་ལིམ་ཕིག་གི་2022་ཀྱི་ལོར་རྒྱ་ནག་ལ་འཚོགས་རྒྱུ་གཏན་འཁེལ་བྱུང་ཡོད་པར་བརྟེན། རྒྱ་ནག་གིས་མ་རུངས་བྱ་སྤྱོད་ཁག་ཐེར་འདོན་གྱིས་བོད་དོན་རྒྱབ་སྐྱོར་ཚོགས་པ་དང་། གཞུང་དང་གཞུང་འབྲེལ་མ་ཡིན་པ་གི་ཚོགས་སྒེར་ཐུན་མོང་མཉམ་འབྲེལ་གྱིས་ངོ་རྒོལ་དང་མཐའ་གཅིག་ཏུ་བཀག་འགོག་བྱ་རྒྱུ་དང་། སྤྱི་ལོ་2022་ལོ་གི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་དེ་ཉིད་རྒྱ་ནག་ཏུ་འཚོགས་རྒྱུ་ལ་ངོས་ལེན་མེད་པས། དབུས་ས་གཉིས་ཀ་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་ཚོགས་སྡེ་ཁག་ལ་བོད་དང་གྲངས་ཉུང་མི་རིགས་ཚོར། འགྲོ་བ་མིའི་ཐོབ་ཐང་གི་རང་དབང་མེད་པ་གི་སྙན་ཞུ་དང་ས་རྟགས་བསྡུ་འགོད་གནང་རྒྱུ། དེ་བཞིན་རྒྱ་ནག་ནས་མཆེད་པ་གི་ཁོ་བིད་19་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་འཛམ་གླིང་ཡུལ་གྲུ་གང་སར་དཀའ་རྙོག་བཟོས་ཡོད་སྟབས། གོ་སྐབས་དེ་བརྒྱུད་2022་ལོ་གི་རྒྱལ་སྤྱིའི་རྩེད་འགྲན་ཨོ་ལིམ་ཕིག་གི་རྒྱ་ནག་ནང་འཚོགས་རྒྱུའི་ཐོབ་ཐང་མེད་པར་བརྟེན། རྒྱལ་སྤྱིའི་རྩེད་འགྲན་ཚོགས་ཆུང་ནས་ཕྱིར་བསྡུ་ཡོང་ཐབས་ཀྱི་དབུས་ས་གཉིས་ནས་ལས་འགུལ་གང་མང་སྤེལ་རྒྱུ་སོགས་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བོད་དོན་ཆེད་དུ་རྒྱ་གར་རྒྱལ་ཡོངས་ནང་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་སྤེལ་མཁན་བོད་རིགས་གཞོན་སྐྱེས་ཚེ་རིང་ཡེ་ཤེས་ལགས་དང་འཆི་མེད་རྟ་མགྲིན་ལགས་གཉིས་ཀྱིས་བོད་མི་མི་རེ་ངོ་རེ་གིས་བོད་ཀྱི་རྩ་དོན་གྱི་ཆེད་དུ་འགན་འཁུར་བཞེས་དགོས་པའི་རེ་སྐུལ་ཞུ་བཞིན་པའི་ཐད། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་རིགས་གཞོན་སྐྱེས་ཚེ་རིང་ཡེ་ཤེས་ལགས་དང་འཆི་མེད་རྟ་མགྲིན་ལགས་འདི་ལོའི་སྤྱི་ཟླ་3་པའི་ཚེས་21་ཉིན་བཞུགས་སྒར་རྡ་རམ་ས་ལ་ནས་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་སྤེལ་འགོ་བཙུགས་ནས་རྒྱ་གར་གྱི་རྒྱལ་ས་ཆེ་ཁག་དང་བོད་པའི་གཞིས་ཆགས་ཁག་མང་པོའི་ནང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན། འདི་ཚེས་18་ཉིན་ཁོང་རྣམ་གཉིས་རྡོ་རྗེ་གླིང་སོ་ན་ཏྲ་དང་ཀ་ལོན་སྦུག་ཁུལ་དུ་བོད་རིགས་མང་ཚོགས་ལ་ཁོང་རྣམ་གཉིས་ཀྱི་ལས་འགུལ་གྱི་དམིགས་ཡུལ་དང་བོད་དོན་འཐབ་རྩོད་དང་འབྲེལ་བའི་སྐོར་གཏམ་བཤད་སོགས་གནང་ཡོད་པ་རེད་འདུག། ཁོང་རྣམ་གཉིས་ལ་ད་རེས་ཀྱི་ལས་འགུལ་གྱི་དགོས་དམིགས་གཙོ་བོ་ཇི་ཡིན་སྐོར་བཅར་འདྲི་ཞུས་པར། བོད་དོན་ལས་འགུལ་བ་ཚེ་རིང་ཡེ་ཤེས་ལགས་ཀྱིས་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་མི་ལོ་62་ལྷག་ཕྱིན་ཡོད་པ་དང་། འདས་པའི་ལོ་ངོ་དེ་དག་གི་ནང་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་ཀྱང་དེ་ཙམ་གྱི་ནུས་པ་ཐོན་པ་བྱུང་མེད་པ་དང་། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85་ལ་ཕེབས་ཟིན་ཡོད་དུས་སེམས་ནང་རང་བཞིན་གྱིས་སེམས་འཚབ་སྐྱེས་ནས། ད་རེས་ཁོང་རྣམ་གཉིས་ནས་མ་སྐུལ་དང་བླངས་ཐོག་བོད་མི་གནས་སྡོད་ས་ཁུལ་ཁག་ནང་བསྐྱོད་ནས་བོད་མི་མི་རེ་ངོ་རེ་ནས་བོད་རྩ་དོན་ལ་ཕན་པའི་ལས་འགུལ་སྤེལ་དགོས་པའི་རེ་སྐུལ་ཞུ་ཆེད་ལས་འགུལ་དེ་འགོ་བཙུགས་པ་ཞིག་རེད་འདུག། སོ་སོ་ཅིག་ད་དངོས་གནས་ཀྱི་ད་གལ་ཆེ་བོ་མི་འདུག་བསྡད་བསྡད་ན་འགྲིག་ཤག་བསམ་ན་ནི་སོ་སོ་བསྡད་པ་རེད། ཅིག་དེ་འདྲ་བསྡད་ན་འགྲིག་གི་མི་འདུག་ད་ང་ཚོ་དངོས་གནས་དུས་ཚོད་གནད་འགག་ཅིག་སླེབས་འདུག་ད་ང་ཚོ་ཅིག་དཀའ་ལས་རྒྱག་དགོས་འདུག་ད་ལབ་ནི་ཅིག་ཚོར་བ་དེ་འདྲ་སྐྱེས་ན་ནི་སོ་སོ་མར་ཐོན་ནས་སྒེར་གྱི་ངོས་ནས་ནི་སོ་སོ་གི་རིག་པ་རེད། སོ་སོ་གི་སེམས་ཤུགས་རེད། ཚང་མ་ཅིག་མར་བཏོན་ནས་ལས་འགུལ་ག་འདྲས་འདྲ་བོ་ཅིག་ཡིན་ན་ཅིག་བོད་ཀྱི་རྩ་དོན་ལ་ཕན་ཡག་གི་ལས་འགུལ་ཅིག་ ཡིན་གཅིག་མིན་གཅིག་སྤེལ་རོགས་བྱེད་ལབ་ནས་རེ་སྐུལ་ཞུ་བསྡད་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། དེ་བཞིན་ཡང་ཁོང་ནས་མུ་མཐུད་གསུང་ཡག་ལ། ཕྱི་ལོ་2020ལོ་ནས་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཐོན་པའི་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་འཛམ་གླིང་སྤྱི་ཡོངས་ནང་རྒྱ་ནག་ལ་མི་དགའ་བའི་རྣམ་འགྱུར་འདོན་བཞིན་ཡོད་པ་དང་། ལྷག་པར་དུ་གནས་ཡུལ་རྒྱལ་ཁབ་རྒྱ་གར་ལྟ་བུ་ཆ་མཚོན་ན། རྒྱ་གར་གཞུང་གིས་རྒྱ་ནག་ནས་བཟོས་པའི་ཁ་པར་མཉེན་ཆས་མང་པོ་ཞིག་བཀག་འགོག་དང་། ཚོང་འབྲེལ་གྱི་སྒྲིག་གཞི་མང་པོ་ཞིག་ལ་འགྱུར་བ་བཏང་ཡོད་པ་མ་ཟད། ལ་དྭགས་གལ་ཝན་ནང་རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་རྩོད་རྙོག་བྱུང་རྗེས། རྒྱ་གར་མི་མང་ཁྲོད་རྒྱ་ནག་ལ་མི་དགའ་བའི་རྣམ་པ་ཤུགས་ཆེ་སྐྱེས་ཡོད་པའི་གནས་སྟངས་འོག་ང་ཚོ་བོད་མི་ཚོས་གོ་སྐབས་དེ་བཟུང་བའི་ཐོག་རྒྱ་གར་མི་མང་དང་མཉམ་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཐུབ་པ་ཡིན་ན། གྲུབ་འབྲས་བཟང་པོ་ཞིག་ཐོབ་པའི་རེ་བ་ཡོད་པ་གསུང་གི་འདུག། དེ་འདྲའི་གི་གོ་སྐབས་དེ་ང་ཚོ་གི་བོད་པ་དེ་ཚོ་གི་ཟིན་ནས་ཨ་ནི་ཅིག་དུས་ཚོད་འདི་ལ་ཁོ་རང་ཚོ་མཉམ་དུ་མཉམ་ཞུགས་གནང་ནས་ཨ་ནི་ཅིག་ང་རང་ཚོ་གི་ད་ལྟའི་འབུད་རྒྱག་དེ་ཚོ་ཤུགས་ཆེ་བཏང་ཐུབ་ན་དངོས་གནས་ཀྱི་ཅིག་གྲུབ་འབྲས་མ་སོང་ན་ཡག་པོ་ཐོན་གི་རེད་བསམ་ནས་རེ་བ་འདུག། ཡང་ད་ལྟའི་ཆར་རྒྱ་གར་རྒྱལ་ཡོངས་ནང་ཏོག་དབྱིབས་ནད་ཡམས་ཀྱི་རིམ་པ་གཉིས་པ་ཁྱབ་གདལ་འགྲོ་བཞིན་པའི་ཛ་དྲག་གི་དུས་སྐབས་སུ། ཁོང་རྣམ་གཉིས་ནས་ནད་ཡམས་སྔོན་འགོག་གི་ཐབས་ལམ་ཁག་ལག་བསྟར་གནང་བའི་ཐོག་ལས་འགུལ་དེ་མུ་མཐུད་གནང་རྒྱུ་ཡིན་པ་རེད་འདུག། ཨ་ནི་ང་རང་གཉིས་ཡིན་ན་རེད། ལས་འགུལ་འདི་ལ་ཅིག་རྩ་ཆེ་བཞག་ནས་ཨ་ནི་ད་ལྟ་ད་ནད་ཡམས་འདི་ལ་རྩིས་མེད་ལབ་པ་རེད་པ། ད་རྩིས་མེད་ལབ་ན་ད་འགྲིག་གི་མི་འདུག། དེ་ཡིན་ན་ད་ནད་ཡམས་ཡོད་ན་ཡང་ད་ང་རང་གཉིས་མུ་མཐུད་ནས་འདུག་སེ་ལས་འགུལ་སྤེལ་བསྡད་ཀྱི་ཡིན་ལབ་འདུག་སེ་ནས་ཁ་སང་ཐག་གཅོད་བྱས་ཡིན། འདས་པའི་གཟའ་འཁོར་བཞི་ཙམ་གྱི་ནང་ཁོང་རྣམ་གཉིས་ནས་རྒྱ་གར་ནང་གི་མངའ་སྡེ་ཆེ་ཁག་དྲུག་དང་བོད་མི་གནས་སྡོད་བྱ་ཡུལ་ས་གནས་25འི་ནང་སྦག་སྦག་སྐོར་སྐྱོད་གནང་ཟིན་ཡོད་པ་དང་། ད་བར་ཁྱོན་རྒྱང་ཐག་ཀི་ལོ་མི་ཊར་4500ལྷག་སྐོར་སྐྱོད་གནང་ཡོད་པ་རེད་འདུག། ཡང་འདི་ཚེས་19འི་ཉིན་ཁོང་རྣམ་གཉིས་ཤི་ལི་གུ་རི་ནས་རྒྱ་གར་བྱང་ཤར་ཨ་སམ་མངའ་སྡེ་དང་ཨ་རུ་ན་ཅལ། དེ་ནས་ལ་དྭགས་དང་རྒྱ་གར་ལྷོ་ཕྱོགས་བཅས་སུ་སྐོར་སྐྱོད་གནང་རྒྱུ་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་ཀྱི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་གནས་སྟངས་ཐད་བློ་འཚབ་ཡོད་པ་གསལ་འདོན་དང་འབྲེལ། རྒྱ་ནག་གཞུང་གིས་ཁོང་མྱུར་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱས་འདུག། དེ་ཡང་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། རྒྱ་ནག་གཞུང་གིས་སྒོ་ཤེས་རབ་རྒྱ་མཚོ་ལགས་མྱུར་དུ་གློད་གྲོལ་གཏོང་དགོས་པ་དང་། ནང་མི་དང་ཐུག་འཕྲད་བྱེད་དུ་འཇུག་དགོས་པ། ཁྲིམས་ཀྱི་སྲུང་སྐྱོབ་ཀྱི་ཐོབ་ཐང་ངེས་པར་དུ་སྤྲོད་དགོས་པ། རྒྱ་ནག་གཞུང་གིས་བོད་མི་ཚོ་གསང་བའི་ཐོག་ནས་ས་གནས་ཁག་ཏུ་བཀག་ཉར་བྱས་ཡོད་པ་མ་ཟད། མནར་གཅོད་ཚད་མེད་བཏང་ནས་བཙན་དབང་གིས་སྙོན་འཛུགས་འདྲ་མིན་ཁས་ལེན་བྱེད་དུ་འཇུག་གི་ཡོད་པར་བརྟེན་ནས། ཁོང་གི་བདེ་ཐང་གི་གནས་སྟངས་ཐད་ལ་བློ་འཚབ་ཆེན་པོ་ཡོད་པའི་སྐོར་གསུངས་ཡོད་པ་རེད། སྒོ་ཤེས་རབ་རྒྱ་མཚོ་ལགས་འདི་ན་ནིང་གི་ཕྱི་ཟླ་10པའི་ཚེས་26ཉིན་བོད་རང་སྐྱོང་ལྗོངས་ཟེར་བའི་བདེ་འཇགས་མི་སྣས་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས་འཛིན་བཟུང་བྱས་པ་ཞིག་རེད། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་རྒྱ་ནག་ལ་འཐབ་ཇུས་ཀྱི་ཐོག་ནས་གདོང་ལེན་བྱེད་རྒྱུའི་ཁྲིམས་འཆར་འདོན་སྤེལ་གནང་སྟེ། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་གྱི་ཐོག་དམ་དྲག་ལག་བསྟར་བྱེད་རྒྱུར་མཐུན་འགྱུར་བྱེད་མཁན་ལ་ཨ་རིའི་ཁྲོམ་རའི་མ་རྐང་བཅས་པར་ཨ་རིའི་སྲིད་འཛིན་གྱིས་ཞིབ་འཇུག་གནང་དགོས་པ་གསུངས་ཡོད་པ་སོགས་དང་འབྲེལ་བའི་ཐད། དཔྱད་གཏམ་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་སྙན་སྒྲོན་གནང་གི་རེད། The United States will continue to stand up for true autonomy for Tibet and for the rights of the Tibetan people. ཨ་མི་རི་ཀའི་གཞུང་འཛིན་ལ་འཕོ་འགྱུར་ཕྱིན་ནས་ཨ་རིའི་གཞུང་གི་ངོས་ནས་བོད་མི་ཡོངས་ལ་དངོས་ཡོད་རང་སྐྱོང་གི་གནས་བབ་ཞིག་ཐོབ་ཐབས་སུ་རྒྱབ་སྐྱོར་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཞུ་གི་རེད་ཅེས་The Heritage ཉམས་ཞིབ་ཁང་གི་ཨེ་ཤེ་ཡ་འགན་འཛིན་ཝལ་ཊར་ལོ་མན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོའི་ལས་སྣེར་ཡོད་པ་གྲོས་ཚོགས་འཐུས་མི་བོབ་མེ་ནན་ཌེས་ལགས་ཀྱིས་ཕྱི་ཟླ་4པའི་ཚེས་8ཉིན་ཨ་རིའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱིས་རྒྱ་ནག་ཐོག་ལ་འཐབ་ཇུས་ཀྱི་ཁྲིམས་འཆར་2021ཅེས་པ་འདི་འདོན་སྤེལ་གནང་བ་དང་། ཕྱི་ཚེས་14ཉིན་ཚོགས་ཆུང་ནང་དུ་བཀའ་བསྡུར་གནང་ཡོད་པ་རེད། འདིའི་ནང་བོད་མི་ནང་པ་དང་ཡུ་གུར་དང་ཁ་ཆེ་གྲངས་ཉུང་མི་རིགས་གཞན། ཡེ་ཤུ་བཅས་ཀྱི་རང་དབང་དང་ཐོབ་ཐང་ཚུད་པའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་གོང་འཕེལ་གཏོང་རྒྱུའི་ཐད་ཨ་མི་རི་ཀའི་གཞུང་གི་མཐུན་ཕྱོགས་དང་མནའ་འབྲེལ་རྒྱལ་ཁབ་མཉམ་དུ་ཕྱག་ལས་གནང་སྟེ། དེའི་ཐོག་ཤུགས་སྣོན་སྐྱོན་དགོས་པ་བཀོད་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བཏོན་པའི་ཤོག་གྲངས་281ཅན་གྱི་ཁྲིམས་འཆར་འདི་ནི་ཨ་རིའི་ཕྱོགས་ནས་རྒྱ་གར་དང་ཞི་བདེ་རྒྱ་མཚོའི་འཐབ་ཇུས་དང་འབྲེལ་བའི་ཕྱི་འབྲེལ་གྱི་གདོང་ལེན་བྱེད་ཕྱོགས་ཀྱི་ལས་དོན་ཞིག་དང་། དཔལ་འབྱོར་དང་འཐབ་ཇུས་ཀྱི་གནད་དོན་ཐོག་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱིས་དམིགས་བསལ་རྒྱ་ནག་ལ་གདོང་ལེན་བྱེད་རྒྱུའི་ཁྲིམས་འཆར་ཞིག་ཡིན་པ་རེད། བོབ་མེ་ནན་ཌེས་ལགས་ཀྱིས་ཁྲིམས་འཆར་འདི་བརྒྱུད་ཨ་རིའི་རྒྱལ་ནང་དང་དཔལ་འབྱོར་གྱི་བདེ་འཇགས་ལ་རྒྱ་ནག་གི་ཉེན་ཁ་ཡོང་གི་ཡོད་པ་དེར་གདོང་ལེན་བྱེད་རྒྱུར་ཕན་ཐོགས་ངེས་ཅན་ཡོང་རྒྱུའི་བློ་སྤོབས་ཡོད་ཅེས་གསུངས་ཡོད་པ་རེད། President Biden and President Trump realize this is the will of the American people. There is no other way around. སྲིད་འཛིན་བྷའི་ཌེན་དང་སྲིད་འཛིན་ཊམ་གཉིས་ཀས་ རྒྱ་ནག་ཐོག་ལ་ལྟ་ཕྱོགས་འདི་ཨ་མི་རི་ཀའི་མངོན་འདོད་ཡིན་པ་ལངས་ཕྱོགས་གཅིག་གྱུར་འཛིན་པ་དང་། འདི་ལས་སྤྲོས་པའི་ཐབས་ཇུས་གཞན་མེད་པ་འདི་ངོས་ལེན་བྱས་པ་མཚོན་གྱི་རེད་ཅེས་ཧ་ཚན་ཉམས་ཞིབ་ཁང་གི་རྒྱ་ནག་ཉམས་ཞིབ་པ་མཱིལ་སི་ཡོ་ཡིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁྲིམས་འཆར་འདིའི་ནང་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་ཚོས་རྒྱ་ནག་གཞུང་གིས་བོད་དང་ཧོང་ཀོང་། ཤིན་ཅང་བཅས་ཀྱི་ནང་གདུག་རྩུབ་དང་དྲག་གནོན་བྱེད་བཞིན་པའི་ཐད་ཐུགས་འཚབ་ཡོད་པ་གསུངས་ཤིང་། རྒྱ་ནག་གཞུང་གིས་གདུག་རྩུབ་གཏོང་བཞིན་པ་རྣམས་ར་སྤྲོད་གསལ་པོ་བྱ་ཐབས་སུ་ཨ་མི་རི་ཀས་མུ་མཐུད་ཐབས་ཤེས་བྱ་དགོས་པ་གསུངས་ཡོད་པ་རེད། We hope start to change the minds of some Chinese decision makers about how much their repressive policies are worth. ང་ཚོའི་རེ་བ་ལ་རྒྱ་ནག་ནང་ཐག་གཅོད་བྱེད་མཁན་གྱི་དཔོན་རིགས་དེ་ཚོས་རྒྱ་ནག་གི་དྲག་རྩུབ་ཀྱི་སྲིད་བྱུས་འདི་ཡི་ཕན་ནུས་ཇི་ཙམ་ཡོད་མེད་དང་། རྒྱལ་སྤྱིའི་ནང་རྒྱ་ནག་ལ་ལྟ་ཕྱོགས་གང་འདྲ་ཆགས་མིན་གོ་རྟོགས་འཕེལ་བའི་རེ་བ་བྱེད་ཀྱི་ཡོད་པ། རན་ཉམས་ཞིབ་ཁང་གི་རྒྱལ་སྤྱིའི་རིག་པ་བ་ཊིམ་ཧིད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། This legislation address all of those values-based issues, whether it's about Tibet or Xinjiang or ཁྲིམས་འཆར་འདིའི་ནང་རང་དབང་དང་དམངས་གཙོ་འབྲེལ་བའི་རིན་ཐང་ཅན་གྱི་གནད་དོན་འདི་དག་བོད་དང་ཧོང་ཀོང་། ཤིན་ཅང་བཅས་དང་འབྲེལ་བའི་ཐོག་ནས་ཐབས་ཇུས་འཛིན་རྒྱུ་དེ་གལ་ཆེ་ཡིན་པ་དང་། འདས་པའི་ལོ་ཡུན་ནང་ཨ་མི་རི་ཀའི་ངོས་ནས་ཧོང་ཀོང་སོགས་ཀྱི་གནས་སྟངས་ཐད། རྒྱ་ནག་དཔོན་རིགས་ལ་ཐོངས་མཆན་བི་ས་མི་སྤྲོད་པ་དང་དཔལ་འབྱོར་གྱི་ཉེས་ཆད་བཀལ་བ་འདི་དག་གནད་འགག་ཆེན་པོ་ཆགས་ཡོད་པ། ཝལ་ཊར་ལོ་མན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཁྲིམས་འཆར་འདི་བརྒྱུད་ཨ་མི་རི་ཀའི་སྲིད་འཛིན་མཆོག་གིས་ཨ་རིའི་ཁྲོམ་རའི་ནང་རྒྱ་ནག་གི་མ་རྐང་ཚོང་འགྲེམས་བྱེད་བཞིན་པ་དེ་ཚོས་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་རང་སྐྱོང་ལྗོངས་བཅས་ཀྱི་ནང་དྲག་གནོན་བྱེད་རྒྱུའི་ལག་ཆར་བེད་སྤྱོད་འགྲོ་གི་ཡོད་མེད་ཐད། ཨ་རིའི་སྲིད་འཛིན་གྱིས་ངེས་པར་དུ་ཞིབ་འཇུག་བྱེད་དགོས་པ་རེད་ཅེས་འཁོད་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གི་བཅིངས་འགྲོལ་དམག་མིས་བོད་རིགས་དམིགས་བསལ་དམག་དཔུང་ཟེར་བ་ཞིག་གསར་འཛུགས་བྱ་འཆར་ཡོད་པ་དེ་ནི་གཙོ་བོ་རྒྱ་གར་ལ་ཁ་གཏད་གཅོག་རྒྱུའི་ཆེད་དུ་ཡིན་པ་འབྲེལ་ཡོད་ཉམས་ཞིབ་པས་འགྲེལ་བརྗོད་གནང་གི་འདུག་ཉེ་ལམ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཁུལ་དུ་རྒྱ་ནག་གི་བཅིངས་འགྲོལ་དམག་མིས་བོད་མི་ཁོ་ན་ལས་གྲུབ་པའི་བོད་རིགས་དམིགས་བསལ་དམག་དཔུང་ཟེར་བ་ཞིག་གསར་འཛུགས་བྱ་འཆར་ཡོད་པ་མ་ཟད། དེའི་ལས་འགན་གཙོ་བོ་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བའི་གསང་བའི་ལས་དོན་གཉེར་རྒྱུ་དེ་ཡིན་པ་བརྗོད་འདུག་ཡིན་ན་ཡང་གནས་ཚུལ་དེའི་ཐད་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། འདས་པའི་ཟླ་བ་ཁ་ཤས་ཀྱི་གོང་དུ་འཕགས་བོད་གཉིས་ཀྱི་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་མཐའ་མཚམས་དམག་མིའི་བར་གདོང་གཏུག་དང་རྩོད་རྙོག་རིམ་པར་བྱུང་ཡོད་པའི་ཁྲོད། རྒྱ་གར་གྱི་དམིགས་བསལ་མདུན་སྐྱོད་དམག་དཔུང་ངམ་བོད་དམག་སྒྲིག་འཛུགས་ཨང་22པས་རྒྱ་གར་གྱི་མཐའ་མཚམས་དམག་མིར་དཔུང་རོགས་གནང་སྟེ། རྒྱ་གར་རྒྱལ་སྲུང་ལ་ཞབས་འདེགས་ཤུགས་ཆེན་ཞུ་བའི་རྗེས་འབྲས་སུ། དམག་དཔུང་དེར་རྒྱ་གར་གྱི་མང་ཚོགས་ཀྱིས་གུས་བརྩི་དང་ཆེ་བསྟོད་ཤུགས་ཆེ་གནང་ཡོད་པ་མ་ཟད། རྒྱ་ནག་ན་ཡང་བརྡ་ལན་ཁ་གསལ་ཞིག་སྤྲད་ཡོད། དེར་བརྟེན་རྒྱ་ནག་གཞུང་གིས་རྒྱ་གར་ལ་ཁ་གཏད་གཅོག་རྒྱུའི་ཆེད་དུ། བོད་རིགས་དམིགས་བསལ་དམག་དཔུང་ཟེར་བ་དེ་ཆེད་འཛུགས་ཀྱིས་འབྱུང་འགྱུར་ས་མཚམས་ཀྱི་རྩོད་རྙོག་རིགས་ལ་འགོག་རྒོལ་བྱེད་རྒྱུའི་གྲ་སྒྲིག་གནང་བཞིན་པ་གསལ་བོ་མཚོན་ཐུབ་ཀྱི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་འདས་པའི་ཉིན་གྲངས་གསུམ་ཙམ་གྱི་རིང་བདེ་སྐྱིད་གླིང་བོད་མིའི་གཞིས་སྒར་ནང་ཉིན་རེ་བཞིན་ཏོག་དབྱིབས་ཕོག་པའི་ནད་པ་ཇི་ཙམ་རེ་ཐོན་བཞིན་ཡོད་པའི་ཛ་དྲག་གི་གནས་སྟངས་འོག་ས་གནས་སུ་ཉིན་གྲངས་བདུན་རིང་ཁྱིམ་སྡོད་བཀའ་རྒྱ་བཏང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་ལགས་ནས་གཏོང་གི་རེད། ཟླ་བ་4པའི་ཚེས་14ནས་བཟུང་ད་བར་ཉིན་གྲངས་གསུམ་ཙམ་གྱི་རིང་བདེ་སྐྱིད་གླིང་བོད་མིའི་གཞིས་སྒར་ནང་ཉིན་རེ་བཞིན་ཁོ་ཝིཌ་19ཏོག་དབྱིབས་ནད་འབུའི་རིམས་ནད་ཕོག་པའི་ནད་པ་10ལྷག་ཙམ་རེ་གསར་དུ་ཐོན་ཏེ། ད་ལྟའི་ཆར་ཁྱོན་ནད་པ་65ཙམ་ཡོད་པ་རེད་འདུག། ཉི་མ་གསུམ་ཟིན་སྒང་ལ་ང་ཚོ་རྟག་པར་བཞིན་ནད་པ་གསར་བ་དེ་ཨ་ནི་10དང་11ཨེ་འདྲས་བཞིན་ཐོན་ཏེ་ཆགས་བསྡད་འདུག་ར། ཨ་ནི་ད་ལྟའི་ཆ་ལ་ད་གནས་སྟངས་ཛ་དྲག་པོ་དེ་འདྲས་ད་ནད་པ་གསུམ་ཙམ་མ་ཤི་བཞིན་པས་དེ་གའི་ཚང་མ་ད་ནད་རྟགས་ཡོད་པ་ཅིག་ལ་ཡིན་ན་གནས་སྟངས་ཛ་དྲག་པོ་མེད་རྒྱུ་དེ་འདྲས་ཆགས་བསྡད་ཀྱི་ཡོད། ཨ་ནི་ད་ང་ཚོ་གི་ད་བསྡད་ས་ལ་དཀའ་ངལ་ཆེན་པོ་ཆགས་བསྡད་འདུག་ནད་པ་སྡོད་ཁང་ལ་ར། ཨ་ནི་ང་ཚོ་པོ་ཏ་ལ་ཧོལ་ནང་ལོགས་ལ་ཨ་ནི་ང་ཚོ་ནད་པ་33བྱས། ཨ་ནི་ང་རང་ཚོ་བདེ་སྐྱིད་གླིང་སྨན་ཁང་ནང་ལོགས་ལ་ནད་པ་18བྱས། ཨ་ནི་ད་ལྟ་སྔོན་འགྲོ་སློབ་གྲྭ་ནང་ལོགས་ང་ཚོ་བཞུགས་ས་བཟོས་ཡོད་རེད། འདི་གའི་ནང་ལ་གི་ནད་པ་ལྔ་དྲུག་ཞིག་ཆགས་བསྡད་ཡོད། དེ་ཡང་འཕྲོད་ལས་པ་མང་པོ་ཞིག་ལ་ནད་དུག་འགོས་ཡོད་སྟབས། གཞིས་འགོ་དང་སྤྱི་རྒྱ་བཅས་ཀྱི་རེ་སྐུལ་ལྟར་གཞིས་སྒར་ནས་དང་བླངས་ཞབས་ཞུ་བ་མང་པོ་ཞིག་གིས་ནད་པ་རྣམས་ལ་རོགས་པ་བྱེད་མུས་ཡིན་པ་དང་། ད་དུང་ནད་པ་ཉར་སའི་ཉལ་ཁྲིའི་དཀའ་ངལ་འཕྲད་རྐྱེན་དཔལ་ས་སྐྱའི་བདག་མོ་སྐལ་ལྡན་ལགས་ནས་ཉལ་ཁྲི་དང་སྨན་བཅོས་ཡོ་ཆས་སོགས་ཀྱི་རོགས་རམ་གནང་ཡོད་པ་རེད་འདུག། ནད་པ་ལ་ད་ང་ཚོ་ཉལ་ཁྲི་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་བདག་མོ་སྐུ་ཞབས་ལ་ཞུས་ཕྱིན་ཕྱིན་ནས་ཨ་ནི་བདག་མོ་སྐུ་ཞབས་ལགས་ཀྱིས་ཉལ་ཁྲི་ང་ཚོ་ལ་14གཡར་གནང་སོང་ར། ང་ཚོ་འདི་ནད་པ་ད་ཛ་དྲག་འདི་ཚོ་ལ་ང་ཚོ་ཁབ་རྒྱག་ཡ་ད་འདི་འདྲ་ཡོད་དུས་ཡང་བེད་སྒང་ལ་མ་ཉལ་ས་སྒང་ལ་ཉལ་ན་ཡང་ང་ཚོ་ལས་ཀ་བྱེད་ཡ་ལ་སྟབས་བདེ་བོ་མེད་དུས་ཙམ་པ་ཨ་ནི་བདག་མོ་སྐུ་ཞབས་ལ་ཞུ་བ་ཞིག་སོང་། ཨ་ནི་བདག་མོ་སྐུ་ཞབས་ལགས་ཀྱིས་ང་ཚོ་ལ་མཐུན་འགྱུར་ད་བེད་རེད། ཨ་ནི་IV stand རེད། འདི་གས་འདི་ང་ཚོ་མཐུན་འགྱུར་རོགས་རམ་གནང་སོང་། ལྡེ་ར་ལྡུན་ས་གནས་འགོ་འཛིན་གཙོས་སྤྱི་རྒྱ་ཐུན་མོང་ནས་ རིམས་ནད་སྔོན་འགོག་དང་རྒྱ་ཁྱབ་མི་འགྲོ་བའི་ཆེད་དུ་བདེ་སྐྱིད་གླིང་གཞིས་ཀ་ནང་ཕྱི་ནང་འགྲོ་སྐྱོད་སོགས་ཀྱི་ཐད་ཉིན་གྲངས་བདུན་རིང་བཀའ་རྒྱ་ནན་པོ་གནང་ཡོད་པ་དང་། དེ་ཡི་རིང་སྐམ་ཟས་ཁ་འདང་ངེས་ཀྱི་གྲ་སྒྲིག་སོ་སོ་ནས་དགོས་པའི་ནན་སྐུལ་བྱས་ཡོད་པ་དང་། གཞན་སྔོ་ཚལ་དང་འོ་མ་སོགས་སྔ་རྒྱུན་གྱི་ཉོ་ཚོང་ཆོག་གི་ཡོད་པ་རེད་འདུག། ཏ་རིག་15་ཉི་མ་དེ་ལ་ང་རང་ཚོ་དེ་བདེ་སྐྱིད་གླིང་འཕྲོད་བསྟེན་ཚོགས་ཆུང་ཛ་དྲག་ཚོགས་འདུ་དེ་ཚོགས་གནང་བྱས། ཨ་ནི་ད་ང་རང་ཚོ་ཏ་རིག་16་གི་ཉིན་མོ། ཉིན་གུང་གི་ཆུ་ཚོད་12་ནས་བྱས་བྱས་ཉི་མ་བདུན་རིང་ག་ལ་ཨ་ནི་འདུག་སྒོ་རྒྱག་ཡ་གཅིག་འདུག་གཏན་འཁེལ་བྱས་ཡོད། ད་དེ་རྒྱག་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་གང་ཡིན་ཟེར་བ་ཡིན་ན། ད་ང་རང་ཚོ་གཞིས་ཆགས་ནང་ལོགས་ལ་གཅིག་གི་ན་ཚ་ད་ཝེབ་གཉིས་པ་དེ་གཅིག་གི་ཁྱབ་གདལ་འགྲོ་ལས་སླ་བོ་དང་མགྱོགས་པོ་འགྲོ་གི་ཡོད་ཟེར་ཙམ་པ་ལ། ད་ང་རང་ཚོ་འདི་གི་གཅིག་གི་ཅན་དང་མ་སོང་ཅིག་བཀག་ཡ་ཆེད་དུ་ལ་འདུག་སེ་དེ་ཁ་ཁ་སྒོ་རྒྱག་ཡ་གི་ལས་འགུལ་ཅིག་འདུག་སེ་བརྩམས་ཡོད་ཟེར་ཞུ་གི་ཡོད། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་རིམས་ནད་སྔོན་འགོག་ཚོགས་ཆུང་གི་ཚོགས་མི་བཀྲ་ཤིས་ཟླ་བ་ལགས་ནས་འགྲེལ་བརྗོད་གནང་བ་ལ་གཞིགས་ན། སློབ་གྲྭ་ཆེན་མོའི་ནང་ཁྱོན་དགེ་ལས་29་ཙམ་ལ་ནད་དུག་འགོས་ཡོད་པ་དང་། ནད་པ་ཚོ་ལ་ད་ལྟའི་ཆར་དམིགས་བསལ་ཛ་དྲག་གི་དཀའ་ངལ་གང་ཡང་མེད་ཅེས་གསུངས་བྱུང་། རྒྱ་གར་ཡིན་དུས་ཙམ་པ་ད་ལྟ་རི་ཀྲུང་ལབ་ཀྱི་རེ་ཇི་སི་ཊར་དེ་འདི་ན་རེད། པོ་སི་ཊིབ། ཨ་ནི་ཁོ་རང་གི་བར་ལ་ཡ་ཁ་ལོ་བ་དང་དེ་ཚོ་བྱས། ཁོ་ཚོ་ཕྱི་ལོགས་བསྡད་མཁན་རེད། སློབ་གྲྭ་ནང་ལོགས་བསྡད་ཀྱི་ཡོད་མ་རེད། ཨ་ནི་འདིའི་གནས་ཚུལ་དེ་ཁོ་ཚོ་པོ་སི་ཊིབ་ཡིན་པ་ཐོན་པའི་རྗེས་ལ་ཡ་སྤུ་གུ་དེ་འདྲའི་ཚ་བ་འབར་གི་འདུག་འདི་འདྲ་འདུག་སྐད་ཆ་བྱུང་དུས། འདི་ཏ་རིག་9་ཉིན་མོ་དེ་རེད། སློབ་ཕྲུག་འདི་ཚོ་མང་ཆེ་ད་ལྟ་རེ་ཇི་སི་ཊར་པོ་སི་ཊིབ་ཐོན་པ་དེ་ཏ་རིག་8་ཉིན་མོ་དེ་རེད། ད་འདི་སྔོན་ནས་ཁོ་རང་ཚ་བ་འབར་བསྡད་ཡོད་རེད། རྗེས་ནས་ཡ་ད་གང་ལྟར་འདི་རེ་ཇི་སི་ཊར་སློབ་ཕྲུག་འདི་གའི་འདི་ཚ་བ་འབར་ཨེ་འདྲ་བྱེད་པའི་སྐབས་ལ་ཡ་གྲངས་ཐོ་འདི་འདི་35་སླེབས་རེད། སྤུ་གུ་35་ནང་ལོགས་པོ་སི་ཊིབ་ཐོན་པ་འདི་29་རེད། འདི་ནང་ལོགས་29་ནང་ལོགས་བོད་པའི་སྤུ་གུ་དགུ་མ་ཤོར་མ་ཚང་མ་དེ་གི་ཧི་མ་ལ་ཡ་རིགས་རྒྱུད་རེད། ཁོང་གིས་ཡུ་པི་མངའ་སྡེ་ནང་རིམས་ནད་བརྟག་དཔྱད་བྱེད་ས་མི་རག་པའི་དཀའ་ངལ་ཆེ་བ་མ་ཟད། བརྟག་དཔྱད་ཀྱི་གྲུབ་འབྲས་རྣམས་དུས་ཐོག་ཏུ་མི་རག་པའི་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་ཅེས་དང་། ད་དུང་སློབ་གཉེར་ཁང་ནང་ཚ་བ་རྒྱས་པ་དང་གྲོད་ཁོག་བཤལ་མཁན་སློབ་མ་20་ཙམ་ལ་བརྟག་དཔྱད་བྱས་ཡོད་ཀྱང་། བརྟག་དཔྱད་ཀྱི་གྲུབ་འབྲས་ད་དུང་ཡང་ཐོན་མེད་སྟབས་ཟུར་བཀག་གིས་བཞག་ཡོད་ཅེས་དང་། མ་འོངས་པའི་ཆར་སློབ་གཉེར་ཁང་གི་སློབ་མ་ཆ་ཚང་བརྟག་དཔྱད་བྱེད་འཆར་ཡོད་ཅེས་གསུངས་གནང་བྱུང་། ཡང་ཉིན་ཤས་སྔོན་སློབ་གཉེར་ཁང་གི་ལས་བྱེད་ཅིག་སྔོན་འགོག་སྨན་ཁབ་མ་འཕྲོད་པའི་རྐྱེན་གྱིས་འདས་གྲོངས་སུ་སོང་ཡོད་སྐོར་ཡང་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་འདི་ཟླ་བའི་ཚེས་17་གྱི་སྔ་དྲོའི་ཆུ་ཚོད་9་པ་ཙམ་ལ་བདེ་སྐྱིད་གླིང་དུ་ནད་པ་65་ཙམ་ཡོད་ཅིང་། ཤེས་རྟོགས་བྱུང་བར་གཞིགས་ན། འདི་ཚེས་19་ཉིན་ནད་པ་100་ལྷག་ཡོད་པ་རེད་འདུག་ལ། ད་དུང་ཡང་བརྟག་དཔྱད་འབྲས་བུ་ཐོན་རིམ་བཞིན་ནད་པའི་ཁ་གྲངས་འཕར་རྒྱུ་ཡིན་པའི་ཚོད་དཔག་གནང་གིན་འདུག། ད་ལྟའི་ཆར་ནད་པ་དགུང་ལོ་མཐོ་ཤོས་99་ནས་དགུང་ལོ་ཆུང་ཤོས་7་8་ཡས་མས་ཡིན་པ་རེད་འདུག། མ་སུ་རི་བོད་ཁྱིམ་སློབ་གྲྭར་ཁ་སང་ནད་པ་ཁྱོན་24་ཙམ་ཡོད་པ་ནས། ད་ལྟའི་ཆར་ནད་པ་གཅིག་འཕར་ཡོད་པ་ལས་གཞན་ནད་པའི་གནས་སྟངས་སྔར་མུས་ལྟར་ཡིན་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། བོད་རང་སྐྱོང་ལྗོངས་ཟེར་བར་ཡུལ་གྲོང་རྒྱ་ཆེའི་ནང་ཁྲིམས་འཛིན་གྱི་ཡན་ལག་ཁང་འཛུགས་རྒྱུའི་ལས་དོན་བརྡ་ཁྱབ་ཀྱི་ཚོགས་འདུ་ཞིག་སྐོང་ཚོགས་བྱས་འདུག་ཅིང་། གནད་དོན་དབྱེ་ཞིབ་པས། འདི་ནི་བོད་ཀྱི་གཞི་རིམ་ས་ཁུལ་ཁག་ནང་བོད་མིར་དེ་བས་དམ་དྲག་ཤུགས་ཆེ་རུ་གཏོང་བའི་སྲིད་ཇུས་ཤིག་ཡིན་པ་བརྗོད་བཞིན་འདུག། འདི་གར་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ཟླ་4་པའི་ཚེས་13་ཉིན་བོད་རང་སྐྱོང་ལྗོངས་ཟེར་བའི་ཁྲིམས་འཛིན་ལས་ཁུངས་ཀྱིས་ཚོགས་འདུ་ཞིག་སྐོང་ཚོགས་བྱས་འདུག་པ། དེའི་སྐབས་གཙོ་བོ་ཁྲིམས་འཛིན་གྱི་ཡན་ལག་ཁང་འཛུགས་རྒྱུའི་རྣམ་གྲངས་ཟེར་བ་དེའི་ས་གནས་ཁག་གི་གནས་ཚུལ་བརྡ་ཁྱབ་བཏང་ཡོད་པ་དང་། ཚོགས་འདུ་དེའི་ཐོག་གཞི་རིམ་གྱི་ས་ཁུལ་ཁག་གི་ནང་ཁྲིམས་འཛིན་གྱི་ཡན་ལག་ཁང་འཛུགས་རྒྱུ་འདི་ནི་རྒྱ་ནག་དབུས་གཞུང་གི་བཀའ་བཀོད་ཡིན་པ་གསལ་བཤད་ཐོག་བོད་ཀྱི་ས་ཁུལ་ཁག་ནང་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་སྐོང་ཚོགས་བྱས་པའི་རྗེས་གཏན་འབེབས་བྱས་པའི་ལས་འགན་གཞིར་བཟུང་དོན་ཆེན་བཞི་ཟེར་བ་དང་འགན་ལེན་བཞི་ཟེར་བའི་ལས་དོན་གང་ལེགས་སྤེལ་དགོས་ཚུལ་བརྗོད་འདུག། བདེ་འཇགས་ཆེད་མིང་འབོད་མ་བྱས་པའི་བོད་ནང་གི་བོད་མི་ཞིག་གིས་བོད་ཀྱི་གྲོང་གསེབ་དང་གྲོང་རྡལ་གྱི་མང་ཚོགས་ནས་ད་ལྟ་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་གཞི་རིམ་མང་ཚོགས་ཁྲོད་བྱེད་མི་ཆོག་པ་ཟེར་བ་དང་གཞུང་ཕྱོགས་ཀྱི་ཁྲིམས་ལུགས་སློབ་གསོ་ཟེར་བའི་མིང་ཐོག་ནས་རང་དབང་གང་ཡང་མེད་པར་ཆབ་སྲིད་ཀྱི་སློབ་གསོ་རབ་དང་རིམ་པ་སྤེལ་བཞིན་པར་སུན་སྣང་བྱེད་བཞིན་པ་བརྗོད་བྱུང་། མང་ཚོགས་ལ་འཕྲད་བཞིན་པའི་ཉིན་རེའི་དཀའ་ངལ་སེལ་རྒྱུར་དོ་སྣང་བྱེད་མཁན་མེད་པ་ཡང་བརྗོད་ཀྱི་འདུག། ཨ་མི་རི་ཀའི་ནང་སྐྱེས་ཤིང་འཚར་ལོངས་བྱུང་བའི་བོད་རིགས་གཞོན་ནུ་བསྟན་འཛིན་ཚེ་སྒྲུབ་བློ་གྲོས་ལགས་ཝིར་ཇི་ནི་ཡ་ནང་རྟེན་གཞི་བྱས་པའི་ནོ་ཨ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོར་འོས་འདེམས་བྱུང་ཞིང་། ཁོང་གིས་མཉམ་ལས་དང་འབྲེལ་ལམ་གཟབ་ནན་བྱེད་རྒྱུ་དང་བྱམས་བརྩེ་གཙོར་བཟུང་གི་ཐོག་ནས་ཞབས་འདེགས་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་སོགས་ཀྱི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་སྙན་སྒྲོན་གནང་གི་རེད། བོད་པའི་སློབ་མ་བསྟན་འཛིན་ཚེ་སྒྲུབ་ལགས་ཨ་མི་རི་ཀའི་མངའ་སྡེ་ཝར་ཇི་ནི་ཡ་ནང་ཆགས་པའི་ནོ་ཝ་མཐོ་རིམ་སློབ་གྲྭའི་ནང་དཔལ་འབྱོར་དང་སེམས་ཁམས་རིག་པའི་ཐོག་སློབ་སྦྱོང་གནང་བཞིན་པའི་མཐོ་རིམ་སློབ་གྲྭ་དེའི་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་ཡོད་པ་དང་། ཁོང་ནི་རང་ལོ་19་ཡིན་ཞིང་། ཨ་མི་རི་ཀའི་ནང་སྐྱེས་འཚར་བྱུང་བའི་བོད་རིགས་ཤིག་ཡིན་པ་དང་། བོད་རིགས་ཤིག་མཐོ་རིམ་སློབ་གྲྭ་དེ་ཡི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོར་འོས་འདེམས་བྱུང་བ་ཐེངས་དང་པོ་ཡིན་པ་རེད་འདུག་ཁོང་ད་རེས་ནོ་ཝ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོར་འོས་བསྡུའི་ལམ་ནས་མང་མོས་བདམས་ཐོན་བྱུང་བ་ཞིག་ཆགས་ཀྱི་འདུག་ལ། ཁོང་གིས་འོས་བསྡུའི་བརྒྱུད་རིམ་དང་དྲིལ་བསྒྲགས་ལས་འགུལ་སྤེལ་བའི་སྐབས་མཉམ་ལས་དང་འབྲེལ་ལམ། དེ་བཞིན་བྱམས་བརྩེ་བཅས་གནད་དོན་གཙོ་བོ་གསུམ་གྱི་བརྒྱུད་སློབ་ཕྲུག་ཚོར་ཞབས་ཕྱི་ཞུ་རྒྱུའི་འདུན་པ་དང་ཡིད་ཆེས་ཡོད་སྐོར་གསུངས་འདུག། ཨིན་ཇི་སྐད་ནང་ཞུས་ན། Collaboration, Communication དང་Compassion། རྩ་བ་ཐུག་ས་དེ་ཕན་སེམས་དང་སྙིང་རྗེ་བློ་དེ་རེད། ཕན་སེམས་དང་སྙིང་རྗེ་བློ་མཁན་ཞབས་ཞུ་ཞུས་ན་ངས་ཞེ་དྲག་ནུས་པ་ཆེན་པོ་ཞིག་ཡོང་གི་རེད་བསམ་ངས་རེ་བ་རྒྱབ་ཀྱི་ཡོད། ནོ་ཝ་མཐོ་རིམ་སློབ་གྲྭ་ནི་ཨ་མི་རི་ཀའི་ནང་གཞུང་གིས་མཐུན་འགྱུར་བྱས་པའི་ཤེས་ཡོན་བསྟི་གནས་ཁང་ཆེ་ཤོས་ཨང་གཉིས་པ་དེ་ཡིན་འདུག་ལ། ད་ལྟ་ནོ་ཝ་མཐོ་རིམ་སློབ་གྲྭ་ཁྱོན་ཡོངས་ནང་སློབ་ཕྲུག་75000་ལྷག་ཙམ་སློབ་སྦྱོང་གནང་བཞིན་ཡོད་པ་དང་། དེ་བཞིན་བསྟན་འཛིན་ཚེ་སྒྲུབ་ལགས་ནོ་ཝ་མཐོ་རིམ་སློབ་གྲྭའི་ཨེ་ནན་ཌེལ་ཁྱབ་ཁོངས་སློབ་ཕྲུག་18000་ཙམ་ཡོད་པའི་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་ཡོད་པ་རེད། བསྟན་འཛིན་ཚེ་སྒྲུབ་ལགས་ཀྱིས་རང་ཉིད་མཐོ་སློབ་ནང་སློབ་ཕྲུག་མཐུན་ཚོགས་ཀྱི་རྒྱུན་ལས་གནང་མྱོང་ཡོད་པ་དང་། ཞབས་ཞུ་ལས་དོན་ཁག་མང་དག་ཞིག་བསྒྲུབས་ཡོད་ཅིང་། ལྷག་པར་དུ་ཁོང་གིས་རྒྱལ་སའི་མངའ་ཁུལ་གྱི་བོད་ཡིག་གཟའ་མཇུག་སློབ་གྲྭའི་སློབ་ཕྲུག་ལོ་ན་6་ནས་8་ཚོར་བོད་ཡིག་སློབ་ཁྲིད་གནང་གི་ཡོད་པ་རེད་འདུག། དེ་ཡང་ཁོང་གིས་ད་རེས་མཐོ་སློབ་ནང་ཡ་རབས་བཟང་སྤྱོད་དང་འབྲེལ་བའི་སློབ་གསོའི་ཚན་པ་ཞིག་འགོ་འཛུགས་རྒྱུའི་འཆར་གཞི་ཡོད་སྐོར་དང་། ད་རེས་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོར་བཞེངས་དགོས་པའི་དམིགས་ཡུལ་ཁག་ཅིག་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། གཙོ་འཛིན་ལགས་དམིགས་ཡུལ་གཙོ་བོ་དེ་ཕན་སེམས་བློ་དང་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་དེ་ཡིན། ངེད་ཀྱི་འཆར་གཞི་དང་པོ་དེ་ང་ཚོ་སློབ་གྲྭ་ལ་ཡ་རབས་སྤྱོད་བཟང་གི་སློབ་ཚན་ཞིག་བཙུགས་ཐུབ་ན་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག། ཨིན་ཇི་སྐད་ནང་ཞུས་ན། Social, Emotional དང་Ethics Learning། ལ་ང་ཚོ་སློབ་གྲྭ་དེ་གཞུང་གི་ཅིག་སློབ་གྲྭ་ཡིན་ཙང་ང་ཚོ་མི་རིགས་མི་འདྲ་བ་དང་དཔལ་འབྱོར་གནས་སྟངས་སྐྱོ་བོ་འདི་མང་པོ་ཅིག་འདུག། ངས་དོ་སྣང་བྱེད་དུས་སྐབས་སུ་སེམས་ཀྱི་དཀའ་ངལ་དང་དཔལ་འབྱོར་དཀའ་ངལ་ནི་མང་པོ་འདུག། ད་དེ་ཚོ་གཉིས་སེལ་ཐབས་ངས་ག་ཚོད་ཐུབ་ཐུབ་འབད་རྩོལ་བྱེད་ཀྱི་ཡིན། གཞི་རྩའི་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ནང་འཚར་ལོངས་བྱེད་བཞིན་པའི་བོད་པའི་གཞོན་སྐྱེས་རྣམས་ནས་རང་ཉིད་སློབ་གྲྭ་དང་མཐོ་རིམ་སློབ་གྲྭ། སྤྱི་ཚོགས། ས་གནས་གྲོས་ཚོགས་ལ་སོགས་པའི་སྡིངས་ཆ་འདྲ་མིན་སྒང་འགོ་ཁྲིད་ཀྱི་འགན་འཁུར་བཞེས་མཁན་མང་པོ་ཐོན་བཞིན་ཡོད་པ་དང་། བསྟན་འཛིན་ཚེ་སྒྲུབ་ལགས་ཀྱིས་ཁོང་གི་ཚོགས་གཙོའི་དུས་ཡུན་རིང་སློབ་མ་ཁྱོན་ཡོངས་ཀྱི་སློབ་སྦྱོང་དང་འབྲེལ་བའི་ཐོག་ལ་ལྟ་རྟོག་གནང་རྒྱུ་དང་། དེ་མིན་སློབ་ཕྲུག་རྣམས་ཀྱི་སྐབས་བབ་ཀྱི་གནས་སྟངས་ལ་གཞིགས་ནས་བདེ་སྡུག་སེལ་མཁན་གྱི་མགྲིན་ཚབ་པ་ཞིག་ལ་གོ་སྐབས་ཡག་པོ་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་ཅེས་གསུངས་སོང་། གཅིག་ལབ་ན་མིའི་བསམ་བློ་རྒྱ་ཆེན་པོ་བཏང་མཁན། དགོས་པ་རྒྱུ་མཚན་བསམ་བློ་བཏང་མཁན། ཐབས་ལམ་འཚོལ་མཁན། ཐབས་ལམ་འཚོལ་ནས་མི་གཡས་གཡོན་ང་རང་དཔེ་བཞག་ན་སློབ་ཕྲུག་དེ་ཚོ་མཉམ་དུ་ཁྲིད་ནས་ཐབས་ལམ་སྒང་འགྲོ་མཁན། ཨ་ནི་ཐབས་ལམ་སྒང་འགྲོ་དུས་སྐབས་སུ་དཀའ་ངལ་འཕྲད་སྐབས་དཀའ་ངལ་སེལ་མཁན། ཨ་ནི་མི་དེ་ཚོ་ནང་སེམས་ཤུགས་སྤར་མཁན་དེ་འདྲའི་མི་གཅིག་ལ་ངེད་ཀྱི་འགོ་ཁྲིད་ལ་ནི་ངས་ངོས་ལེན་བྱེད་ཀྱི་ཡོད། ཡང་ནོ་ཝ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོ་གནང་མྱོང་ཡོད་པ་ཁོང་གོ་ཛོ་རུ་ལགས་ཀྱིས། Important quality or skill about him is his vision, his ability to think logically and effectively. བསྟན་འཛིན་ཚེ་སྒྲུབ་ལགས་ལ་འགོ་ཁྲིད་ཚད་ལྡན་ཞིག་གི་ཁྱད་ཆོས་ཆ་ཚང་ཚང་ཡོད་པ་མ་ཟད། ལྷག་པར་དུ་ཁོང་གི་རིག་པ་དང་མཐུན་པའི་ནུས་པ་ཅན་གྱི་མ་འོངས་འཆར་སྣང་བརྒྱུད། སློབ་གྲྭའི་ནང་སློབ་ཕྲུག་ཚོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཚུངས་པའི་SEE Learning འམ། སྤྱི་ཚོགས་དང་སེམས་མྱོང་སྤྱོད་བཟང་བཅས་ཀྱི་བསླབ་གཞི་ཐད་ངོ་སྤྲོད་གནང་རྒྱུའི་འཆར་གཞི་ལ་བསྔགས་བརྗོད་ཡོད་པ་གསུངས་སོང་། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ལྷན་རྒྱས་རྣམ་པ། ད་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།